ཡ། གཉེན་ཉེ་བའི་ཞེན་མི་རྣམ་པ་ཁམས་བདེ་ཞུ། དེ་ནས་ང་ཚོས་ད་ལོ་འཁོར་12་ཀྱི་ནང་ནས་བདུན་པ་རྟ་ལོ་བ་ཞེས་པ་དེ་བཤད་ཀྱི་ཡིན། དེ་ནས་རྟ་ལོ་བ་ཞེས་པ་དང་ཡང་ན་རྟ་ལོ་ཐོ་བསྡད་པ་གི་མི་གཉིས་དེ་ཚོ་ཐམས་ཅད་ལ་ཅི་འདྲ་བཟོ་བར་གྱི་རེད་ཟེར་ན། དེ་ནས་ད་མི་གཞན་ལ་ཤིན་ཏུ་ནས་ཀྱང་བརྩེ་དུང་ཅན་དེ་འདྲ་གི་མྱི་ཡིན་དེ་བརྩི་བ་ལས་རེད། ད་རྟ་ལོ་ཅན་དེ་ཚོ་ཐམས་ཅད་ནོ་མྱི་སུ་དང་སུ་ཡིན་ན་གི་དེ་འདྲ་བརྩེ་བ་དང་དུང་བ་ཡོད་ཟེར་གི་ར། ད་དེ་འདྲ་ཟིག་ཡིན། དེ་ནས་ད་རྟ་ལོ་བ་ཕལ་ཆེ་བ་ལ་ཟེར་ལ་ད་སྙིང་རྗེ་ཆེན་པོ་དེ་འདྲ་ཅན་མྱི། ད་འདི་རྟ་ལོ་བ་དེ་གི་གྲས་ད་ན་མྱི་སྙིང་རྗེ་ཅན་མང་དེ་ཟེར་ལ་རེད། དེ་ནས་དོན་དག་གཞན་པ་ཟིག་ཆེ་བ་ལ་རེད་ཟེར་ན། ད་རྟ་ལོ་ཅན་གྱི་མི་འདི་ཚོ་ཐམས་ཅད། ད་ཚོད་དཔག་གི་ནུས་པ་ཡག་པོ་ཡོད་དེ་ཟེར་ལ་རེད། ཚོད་དཔག་གི་ནུས་པ་ཚོ་དེ་ད་ཕལ་ཆེར་ཕལ་ཆེར་འདི་འདྲ་ཟིག་རེད་ཡིན་རེད། ཡང་མྱི་འདི་གི་ཕལ་ཆེར་འདི་འདྲ་བསམ་སྲིད་གི། ཡང་ད་ང་ཚོ་གི་སྤྱི་ཚོགས་ནང་ནས་བྱ་བ་ཨ་འདྲ་ཟིག་འགྲོ་ན་ཕལ་ཆེར་འདི་འདྲ་ཟིག་རེད་ཡིན་གྱི་རེད། ཡང་ན་ད་ལོ་ང་ཚོ་གི་ད་ཡུལ་ཁ་འདི་གི་འདི་འདྲ་བྱེད་སྲིད་གི། སང་ནངས་ཕལ་ཆེར་ཡུལ་འདི་ལ་ཕལ་ཆེར་འདི་འདྲ་ཟིག་ཡོང་གི་རེད་ཟེར་དེ་མར་ཚོད་དཔག་བྱེད་ལས་གི་འདི་ནུས་པ་ད་དེ་ཆེ་གི་ཡོད་ར། མྱི་ལ་ལ་གི་ཚོད་དཔག་རྩ་བ་ཉིད་ནས་བྱེད་མི་ཤེས་གི། ཡང་ལ་ལས་ཧ་ལམ་ཧ་ལམ་ཚོད་དཔག་བྱེད་འདི་དེ་ལ་ད་ང་ཚོ་སྔོན་ཆད་མྱི་ལ་ལ་གི་མར་ཚོད་དཔག་བྱེད་གི་ལོ་སྟོང་ཕྲག་མང་པོ་གི་བྱ་བ་ཡོངས་སུ་རྫོགས་པ་ཚོད་དཔག་གི་སྒོ་ནས་ཤེས་འགྲོ་གི་དེ་འདྲ་བོ་རེད། དེ་འདི་དེ་ལ་ད་ང་ཚོ་རིག་གཞུང་གི་ངོས་ནས་བཤད་ན་ཆེས་རྗེས་དཔག་ཚད་མ་གི་ནུས་པ་ལྟ་བུ་དང་ཤིན་ཏུ་ནས་ཀྱང་ཚོད་དཔག་གི་ནུས་པ་ཆེན་པོ་ཡོད་ཟེར། རྟ་ལོ་བ་ཚོ་གི་དེ་དེ་ནས་དེ་འདྲ་ཡིན་དེ་ཟེར་བ་ལ་རེད། དེ་ནས་རྟ་ལོ་བ་ཚོ་གི་འདི་ལ་བློ་རིག་ཟབ་མོ་ཡིན་ཟེར་ལ་རེད། ད་གོང་དུ་བློ་རིག་པ་ཤིན་ཏུ་ནས་མྱི་རིག་པ་ཅན་མྱི་ཀླད་པ་གྱོང་པོ། འོ་དེ་འདྲ་དེ་ནི་མང་པོ་འོ་ལས་ཟེར་གི། དེ་ནས་རྟ་ལོ་བ་དེ་ལ་ད་དུང་དེ་ནས་ཁྱད་ཆོས་སུ་ཆེ་བ་ལ་རེད་ཟེར་ན། ད་གཏམ་སྐད་ཆ་བཤད་དུས་ཤིན་ཏུ་ནས་ཁྱོད་ཁ་ལྕེ་བདེ་མོ། འོ་དེ་ནི་རྟ་ལོ་བ་གྲས་དེ་ལ་དེ་འདྲ་མང་དེ་ཟེར་བ་ལ་རེད། མ་གཞི་ནས་ཁ་སང་ང་ཚོ་ལོ་རེ་ཡོངས་སུ་རྫོགས་པ་ལ་བཤད་པར་ལྟ་དུས་དེ་འདི། ད་རྟ་ལོ་གི་ཡོངས་རྫོགས་ལ་ཅི་ཆ་ཐོ་ཡོད་མི་ཤེས་དུ་ད་གོང་དེར་རྟ་ལོ་བ་ཟེར་ལ་ད་བརྒྱ་ཆ་80་90་ཡར་མར་ཟེར་ཕལ་ཆེ་བ་དེ་ད་འདི་འདྲ་ཅུང་ཅུང་ཡིན་ཆོག་རྒྱུ་དེ་འདྲ་ཟེར་རེད་དོ་བ་ལ་རེད། དེ་ཡིན་ཞེ་ན་ད་རྟ་ལོ་བ་ཅན་འདི་གི་གྲས་དེ་ལ་ད་ཁ་ལྕེ་བདེ་མོ་དེ་འདྲ་གི་མྱི་མང་པོ་བ་དེ་ཟེར་ལ་རེད། དེ་ནས་ད་དུང་གཞན་པ་ཟེར་ལ་ཁྱེར་ཟེར་ན་ད་འདི་རྟ་ལོ་བ་ཚོ་ཉིད་འདི་མྱི་ཚ་བའི་ཚ་བའི་དེ་འདྲ་དྲང་བོ་ཟེར་ལ་རེད། ད་བྱ་བ་གང་དང་གང་བསྒྲུབ་ན་ད་མགྱོགས་གི་སྒྲུབ་དགོས་ཆེས་མགྱོགས་བྱེད་དགོས་བསམ་དེ་གི་དེ་འདྲ་མང་པོ་ཟེར་དེ་འོ་ཟེར་ལ་རེད། དེ་ནས་ད་དུང་ཡང་དེ་ནས་རྟ་ལོ་ཅན་དེ་ཚོ་ཐམས་ཅད་མྱི་རང་གི་གཤིས་ཀ་གི་སྟེང་ནས་བཤད་ན་ཤིན་ཏུ་ནས་ཀྱང་མྱི་བརྟན་པོ་དེ་འདྲ་ཡིན་ཟེར་ལ་རེད། ད་གང་ལྟར་དེ་འདྲ་གྲོགས་པོ་ཟེར་འདྲ་ནང་གི་དེ་ནས་རྟ་ལོ་ཅན་དེ་ཚོ་ཐམས་ཅད་མྱི་བརྟན་པོ་ཡིན་ཟེར་དེ་ཟེར་ལ་རེད། དེ་ནས་ད་ང་ཚོ་གི་རྟ་ལོ་ཅན་ལ་ད་སྐྱོན་ཆ་བཟོ་དགོས་སོང་ན་བཟང་ཆ་བཟོ་དགོས་སོང་ན་ཅི་བཟོ་དགོས་སོང་ན། བཟང་ངན་གཉིས་ཀ་དེ་ནི་རྣམ་པ་ཚུར་ངན་དེ་གི་དེ་འདྲ་ཡིན་ཟེར་ལ་རེད། ད་འདི་མྱི་ལ་ལ་དེ་འདྲ་ཡོད་ཀྱི་རེད། གང་ལྟར་ཅི་ཉང་ཙི་ཟིག་ལོང་ན་དེ་ལས་ལས་ནི་ཚུར་ལ་སྣང་གི་དེ་ད་ཁོ་བརྒྱ་ཆ་100་ཟིག་ལོང་དེ་སང་གི་ངོ་ལ་དེ་ཡིན་ཟེར་འདྲ། ཡང་མིན་ན་ཅི་དགའ་དེ་ཅི་ཉང་ཙི་དགའ་འདི་དེ་ལ་འོ་ད་ངོ་ལ་ལྟ་རྒྱུ་དོ་ཁོ་དགའ་དེ་ལས་སང་གི་ངོ་ལ་མར་སྣང་གི་ས་བོ་དེ་འདི་གི་དེ་འདྲ་ཡོད་ར། འོ་དེ་རེད། ད་གང་ལྟར་དེ་འདི་མྱི་ཟིག་གི་ཕ་ཁ་ནས་ཅི་ཟེར་ན་འོ་ད་ཁོ་ཅི་ཟེར་ཡོང་རེད། དེ་ཁོ་བརྒྱ་ཆ་100་ཁོ་དགའ་མ་དེ་སང་གི་གང་ལྟར་ཅི་ངོ་ལ་གང་ལྟར་བཟང་ངན་གི་སྣང་གི་ཅི་མི་དགོས་ཅི་ཡིན་ན་གི་ཡོངས་སུ་རྫོགས་པ་དེ་ཕ་ལྟ་ཡོད་ལས་ལས་ནི་དོན་འདྲ་འདང་བཟོ་ར། ད་རྟ་ལོ་ཅི་ཕ་ཅི་བ་དེ་འདྲ་ཡིན་དེ་ཟེར་བ་ལ་རེད། ད་བཟང་ངན་གི་རྣམ་པ་ཅི་ཡིན་ན་གི་ཚུར་ལ་མར་ད་རེད་དུ་འགྱོ་དེ་འདྲ་ཟིག་ཡིན་ཟེར། དེ་ནས་རྟ་ལོ་ཅན་གི་རེད་ཕ་ཅི་བ་ཟིག་གི་ད་སྤྱིར་བཏང་གི་གོང་དུ་བཤད་པ་ད་ཁ་ལྕེ་བདེ་མོ་ཡིན་ཟེར་ལ་རེད། རེད་དེ་ཡིན་ནའང་ད་ཁོས་དེ་འདྲ་སྐད་ཆ་ཡག་པོ་མི་ཤེས་ཟེར་ལ་རེད། ད་ཅི་སྐད་ཆ་ཟིག་བཤད་ནང་གི་ཅི་ད་ཅི་ཨ་ལ་ཅི་ལ་འདྲ་ཟིག་བཤད་འདུག་གི་མ་གཏོགས་སྐད་ཆ་མར་དེ་ག་དེ་མི་ཤེས་གི་དེ་འདྲ་མང་ཡིན་བསམ་གི་ད་རྟ་ལོ་དྲག་དེ་ན། དེ་འདྲ་ཟིག་རེད། དེ་ནས་རྟ་ལོ་བ་འདི་ད་བརྩེ་དུང་གི་ཆ་ནས་བཤད་ན། ད་མྱི་འདི་ཉེན་ཁ་ཆེན་པོ་ཟིག་ཡིན་དེ་ཟེར་བ་ལ་རེད། ད་བརྩེ་དུང་གི་ཁྱོན་ཚོ་ནས་བར་ཆད་མང་པོ་བརྒྱུད་རྒྱུ་བ་ཟིག་ད་དེ་ཁྱོན་ནས་ཕམ་ཁ་མང་པོ་འཁུར་རྒྱུ་བ་ཟིག་དེ་འདྲ་ཟིག་རེད་འདུག་ལས་ཟེར་གི། ད་རང་ལ་གནོད་པ་སྐྱེལ་སོང་མྱི་ལ་གནོད་པ་སྐྱེལ་སོང་ན་གང་ལྟར་མཁྱེན་སོང་ན་རྟ་ལོ་བ་དེ་འདི་བརྩེ་དུང་གི་ཚོ་ནས་ཉེན་ཁ་ཆེན་པོ་ཅན་གི་མྱི་མང་པོ་འོ་ཟེར་ལ་རེད། ད་རྟ་ལོ་གི་གྲས་དེ་ན་མཚོན་ན་ར། དེ་ནས་རྟ་ལོ་བ་འདི་མི་ཚེ་འདི་གི་སྟེང་དུ་ར་རྒྱུ་འབྱོར་བ་ཅིག་འཁུར་རྒྱུ་རེད་ཟེར་ན། ད་རྟ་ལོ་བ་འདི་རྒྱུ་ཆེན་པོ་ཟིག་གི་རེད་འགྲོ་རྒྱུ་མ་རེད། ད་སྤྲང་པོ་ཟིག་གི་ཅིག་རེད་འགྲོ་རྒྱུ་མ་རེད། ད་རྒྱུ་འབྱོར་འབྲིང་འབྲིང་ཟིག་གི་སྒོ་ནས་ད་ཁྱོད་ཀྱི་དེ་ན་མི་ཚེ་དེ་རྫོགས་འགྲོ་བ་ཟིག་དེ་ཟེར་བ་ལ་རེད། དེ་ནས་ད་རྟ་ལོ་བ་འདིའི་བྱ་བ་སྒྲུབ་དུས། ད་བ་ཀ་ཟེར་དེ་ནི་རླུང་རྟ་འདྲ་མ་རྒྱུག་དེ་དེ་མར་ཐུར་ཐུར་འགྲོ་དེ་ནི་ད་བྱ་བ་གང་དང་གང་སྒྲུབ་ན་ཡང་རྩ་བ་ཉིད་ནས་མི་འགྲུབ་རྒྱུ་འདྲ་དེ་འདྲ་ཁྱོད་ལ་ད་མི་ཚེ་གི་ནང་ན་དེ་འདྲ་ཡོང་རྒྱུ་ཡོད། རེད་དེ་ཡིན་ནའང་དེ་ད་མི་ཚེ་གི་ནང་ན་མི་ཚེ་གི་བ་ཀ་ཟེར་ནས་ཁྱོད་ཅུང་ཟད་ཅུང་ཟད་བྱ་བ་ལམ་འགྲོ་མི་རྒྱུ་རྒྱུ་འོང་འདུག་སེམས་ཁ་དུ་གོ། ཡིན་ནའང་ད་ཁྱོད་ཧུར་ཐག་ཆེན་པོ་གི་སྒོ་ནས་འབད་བརྩོན་ཆེན་པོ་གི་སྒོ་ནས་ད་དུང་ཡང་མུ་མཐུད་དུ་ཅིག་བྱ་བ་ཟིག་སྒྲུབ་ན། དེ་ནས་ད་ཁྱོད་བྱ་བ་འབྲིང་ཙམ་ཟིག་འགྲུབ་རྒྱུ་ཡོད་ཟེར་ལེ་རེད། ད་ཁྱོད་དུ་སྐྱིད་པ་ཟིག་ཅིག་འགྲུབ་རྒྱུ་མེད་ན་གང་ལྟར་དེ་འདྲ་མི་ངོ་ནས་ངོ་ཚ་མ་དགོས་ས་ཟིག་ཁྱོད་རང་ཉིད་རང་ཉིད་དེ་འདྲ་རང་མགོ་ཐོན་འཇོག་རྒྱུ་གི་བྱ་བ་ཟིག་བརྒྱ་ཆ་100་ཁྱོད་ར་ཡོང་ཨ་ཟེར་དེ་ཟེར་བ་ལེ་རེད། ཨ་ཡ། དེ་ནས་ད་རྟ་ལོ་བའི་ཅི་བཙལ་གྱི་ན་ད་དྲག་གི་རེད་ཟེར་ན། ད་རྩ་བ་ཅི་མི་དགོས་རྩ་བ་གང་དང་གང་བསྒྲུབས་ན་ཡང་ད་ཁྱོད་དེ་ནི་འབད་བརྩོན་ཡུན་རིང་པོ་གི་སྒོ་ནས་ད་ང་ཚོ་ཅི་འདི་རྩ་བ་ཆེན་པོ་ཡན་གྱི་སྒྲུབ་དངོས་མཐོང་འབད་པས་མཐར་མི་ཕྱིན་ཟེར་འདྲ་གི་དེ་གི་ད་འདི་ཆུ་བོ་དལ་གྱིས་འབབ་པ་ཡངས་པོ་རྒྱ་མཚོ་བསྐོར་ནས་འགྲོ་རེ་རེ་ད་ཁྱོད་དེ་ཚོ་ཐམས་ཅད་ག་ལེ་ དཀའ་ལས། ད་མ་རི་ལུང་བརྒྱུད་དེ་ནས་ད་ཀྱི་རྒྱུག་འགྲོ་དུས་དེ་ལ་དེ་ནས་ཁོ་ཡུན་རིང་སོང་བས། ད་དེའི་གང་རེད་དེ་འདི་ཧུར་ཐག་གི་སྒོ་ནས་ཡུན་རིང་སོང་བའི་རྒྱུ་མཚན་གྱིས་དེ་ནས་མཐར་ཐུག་ད་རྒྱ་མཚོ་ཆེན་པོ་གི་ནང་ལ་འབབ་འགྲོ་ལེ་རེད། དེ་ནང་བཞིན་དུ་ལྟ་ལོག་སྤྱོད་མཛོད་ཀྱི་དེ་གི་རྩ་བ་གང་དང་གང་འགྲོ་ན་ག་ལེ་བརྩི་དེ་ན་ཡུན་རིང་པོར་འགྲོ་དགོས་དེ་ཟེར་བ་ལེ་རེད། ད་ཡུན་རིང་པོར་ཅིག་བསྒྲུབས་ན་ད་ཁྱོད་ཀྱི་འདི་རྩ་བ་དེ་འགྲུབ་རྒྱུ་བ་ཟེར་དེ་ནི་དེ་འདྲའི་ཟེར་བ་ལེ་རེད། དེ་ནས་ང་ཚོ་ལྟ་ལོག་ཅན་གྱི་ད་རྩ་བ་སྒྲུབ་དུས་དེ་ནས་ད་གང་ཞིག་གི་མཉམ་དུ་དེ་ནི་བསྒྲུབས་ན་དགའ་རྒྱུ་རེད་ཟེར་ན། ད་ལྟ་ལོག་པ་དེ་གཅིག་ལྟ་ལོག་པ་དེ་ལྟ་ལོག་པ་ཟེར། ལེ་ལོ་བ་དེ་གཉིས། ཆོས་ལོག་པ། ད་དེ་གསུམ་དེ་ཁྱོད་ཀྱི་དེ་ནི་གྲོགས་པོ་ཡིན་ན་རེད། ལས་གྲོགས་ཡིན་ན་རེད། བཟའ་ཚང་ཡིན་ན་རེད། གང་ལྟར་དེ་འདི་ལྟ་ལོག་ཁྱི་གསུམ། ལྟ་ལོག་ཁྱི་གསུམ་དེ་ཁྱོད་ཀྱི་དེ་འདི་གྲོགས་པོ་ཡིན་དེ་ཟེར་བ་ལེ་རེད། ད་དེ་ཚོ་ཐམས་ཅད་ཀྱི་མཉམ་དུ་ཁྱོད་ཀྱི་རྩ་བ་བསྒྲུབས་ན་དེ་ནས་རྩ་བ་ཡག་པོ་ཞིག་འགྲུབ་རྒྱུ་ཡོད་བ་ཟེར། ད་དེ་འདྲའི་ཟེར་གི། དེ་ནས་ལྟ་ལོག་པའི་རྩ་བ་ཅི་ལས་ན་དགའ་རྒྱུ་རེད་ཟེར་ན། ད་ཅིག་རྩོམ་པ་པོ་གི་རེད་ཟེར་འདྲ། ཡང་མིན་ན་ཅིག་རི་མོ་བྲི་རྒྱུ་ཟེར་འདྲ། ད་མར་སྒྱུ་རྩལ་འདྲ་མི་འདྲ་ཡོད་ར། ད་ང་ཚོ་ཅིག་རི་མོ་བྲི་རྒྱུ་ཟེར་འདྲ། མི་ནག་ག་ཅིག་སྐུ་རྒྱག་རྒྱུ་ཟེར་འདྲ། ད་དེ་འདྲ་འདྲ་མི་འདྲ། འོ་ལྷ་བྲི་རྒྱུ་ཟེར་འདྲ་མི་འདྲ་ཡོད་ར། ད་དེ་ཚོ་ཐམས་ཅད་སྒྱུ་རྩལ་གི་ཚུལ་ནས་ཁྱོད་ཀྱི་རྩ་བ་བསྒྲུབས་ན་ད་ཡག་པོ་ཞིག་ཡོད་དེ་ཟེར་བ་ལེ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་གི་འདི་སྤྱི་བཏང་གི་འཛམ་གླིང་སྤྱི་ཁྱབ་ཀྱི་དབང་དུ་བྱས་ནས་བཤད་པའི་གི་ད་དེ་ཚོ་ཐམས་ཅད་སྐད་ཆ་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་ད་གང་ལྟར་ད་འདི་གླུ་མཐའ་དར་མིན་གྱི་སྟེང་ནས་བཟོ་གི་ར། ད་མྱི་ཟིག་ནང་གི་འདི་གི་ནང་དུ་ར་ལྟ་ལོག་ཅན་འདི་མྱི་ཚེ་འདི་གི་རིང་དུ་ལ་རྒྱུ་འབྱོར་བ་འབྲིང་འབྲིང་ཞིག་མ་གཏོགས་མེད་ཟེར་ལེ་རེད་གོ། ཡིན་ནའང་ད་ང་ཚོའི་གི་གཙུག་ལག་རྩིས་ཀྱི་རིག་པ་གི་གཞུང་ལུགས་ནང་ནས་བཤད་ན། ད་དེ་གི་རྒྱུ་འབྱོར་བ་འབྲིང་འབྲིང་ཞིག་མ་གཏོགས་མ་འཁོར་ན་བཟང་སྟེ། ཡང་ན་ཅིག་ད་ང་ཚོ་གི་འདི་ནང་ཆོས་རིག་པ་གི་གཞུང་ལུགས་སྟེང་ནས་བཤད་ན་འདི་ག་རུ་སྐྱེ་བ་སྔ་མ་ཚོགས་བསགས་དང་ནི་ཚེ་འདི་ལ་ད་ཚོགས་བསགས་སྒྲིབ་སྦྱོང་དེ་ཚོ་ཐམས་ཅད་ལ་ག་རག་ལས་ཀྱི་རེད་དེ། དེ་ཡང་གཙུག་ལག་རྩིས་ཀྱི་རིག་པ་གཞུང་ལུགས་ནང་ནས་བཤད་ན་དེ་ནས་ཕ་ལྷ་དང་དགྲ་ལྷ་ལུས་ལྷ་དེ་ཚོ་ཐམས་ཅད་དར་དགོས་པ་དང་ནི། དེ་ནས་ཕ་ལྷ་དགྲ་ལྷ་ལུས་ལྷ་ལ་སོགས་པ་དེ་ཚོ་དར་བ་བརྩིས་པ་ལ་ཡང་དེ་དང་མི་རང་རང་སོ་སོ་གི་ད་ཁ་ཚོན་གང་དུ་ཡང་མང་པོ་ཞིག་ཡོད་དེ། དེ་ནས་ད་རླུང་རྟ་དང་འབྲེལ་བ་ཡོད་པ། དེ་ནས་ད་རྒྱལ་མཚན་རྩེ་མོ་སྤུན་བརྒྱད་རེད། ད་ང་ཚོ་ནང་ཆོས་གོང་དུ་བྱེད་ཀྱི་ན་རླུང་རྟ་གི་ཚད་ལྟ་བུ་རྒྱལ་མཚན་རྩེ་མོ་སྤུན་བརྒྱད་རྫོགས་ཀྱི་དེ་ཡིན་ནི་རེད། རྒྱལ་མཚན་རྩེ་མོ་སྤུན་བརྒྱད་རྫོགས་ཀྱི་དེ་སྔན་ཆད་ད་ལྷ་དང་ལྷ་མ་ཡིན་ཉིད་ཁྲི་རྩེ་དྲག་པོ་ཟིག་ལངས་པའི་སྐབས་སུ་ལྷ་དབང་པོ་བརྒྱ་བྱིན་གྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་དེ་ནས་གཞན་ལས་རྣམ་པར་རྒྱལ་བ་གི་ཐབས་སུ་དེ་ནས་སངས་རྒྱས་ཀྱིས་གསུངས་སོ། ད་ཤིན་ཏུ་ནས་ཀྱང་ཡག་པོ་ཟིག་ཡིན་ལེ་རེད། དེ་ནས་དེ་དང་མཉམ་དུ་ང་ཚོ་རྩིས་ཀྱི་རིག་གཞུང་ནས་ཚང་བ་གི་ད་རླུང་རྟ་འདི་ཧ་ཅང་ནས་ཀྱང་ད་གཙོ་ཆེན་པོ་དེ་འདྲ་ཟིག་རེད་དོ་ལེ་རེད། ད་རླུང་རྟ་གི་ངོས་དེ་ན་ད་སྟག་གཟིག་ཁྱུང་འབྲུག་གི་རི་མོ་བ་ལེ་རེད། དེ་ཚོ་ཐམས་ཅད་ཡིན་ན་གི་ད་ང་ཚོ་གི་སྐྱེས་པ་ཕོ་གི་དེ་འདྲ་དགྲ་ལྷ་རྣམ་བཞིའི་མཚན་འཛིན་ལ་དེ་ནས་སྟག་གི་རི་མོ། ཁྱུང་གི་རི་མོ། དེ་ནས་སེང་གེ་གི་རི་མོ། སྟག་གི་རི་མོ། དེ་རི་མོ་བཞི་བྲིས་བ་ལེ་རེད། དེ་འདྲ་ན་ཕྱོགས་བཞི་གི་དགྲ་ལྷ་བཞི། དེ་ནས་ཕྱོགས་གཅིག་ནས་དེ་མཚོན་དོ་ལེ་རེད། ཕྱོགས་གཉིས་ནས་ག་རེ་ཟེར་ན་དེ་ནས་ས་ཆུ་མེ་རླུང་དེ་ད་མི་རང་རང་སོ་སོ་གི་དེ་ནས་ས་ཆུ་མེ་རླུང་གི་འབྱུང་བ་གི་འཕྲོད་སྦྱོར་ད་དེ་ཚོ་ཐམས་ཅད་རྟེན་འབྲེལ་གྱི་མཚན་འཛིན་ཁྱད་པར་ཅན་ཡིན་ལེ་རེད། དེ་ནས་དཀྱིལ་དེ་ལ་ཡོད་པ་གི་རྟ་མཆོག་དེ་ད་མི་རང་ཉིད་ཀྱི་དེ་ནས་ཅི་བསམ་ཆོས་བཞིན་དུ་འགྲུབ་པ། ཅི་བསམ་ཆོས་བཞིན་དུ་དེ་ནས་མགྱོགས་མྱུར་བ་ཉིད་དུ་འགྲུབ་པ་གི་བརྡ་སུ་དེ་ནས་རྟ་མཆོག་དེ་མགྱོགས་མྱུར་བ་ཉིད་དུ་འགྲོ་བ་དེ་འདྲ་ཟིག་མཚོན་བ་ལེ་རེད། དེའི་ཕྱིར་ན་ད་རླུང་རྟ་དེ་ཚོ་ཐམས་ཅད་དེ་ནས་གཙོ་ཆེན་པོ་དེ་འདྲ་ཟིག་ཡིན་ལེ་རེད། དེ་ནས་རླུང་རྟ་དེ་ལ་ཡང་ན་ད་མྱི་རང་རང་སོ་སོ་གི་དེ་འདྲ་རླུང་རྟ་བ་ལེ་རེད། དཔེར་ན་རྟ་ལོ་བ་ཟིག་ཡིན་ན་ཐོག་མར་དེ་ནས་རྟ་ལོ་བ་གི་རླུང་རྟ་གི་ལྷ་གང་ཡིན་པ་དེ་གི་ཁ་དོག་དེ་ནས་དེ་གང་དུ་གནས་པའི་གི་ས་ཚུགས། དེ་ནས་རླུང་རྟ་དེ་དེ་ག་ན་སྤར་དགོས་ས་གི་ད་དེ་ལྷ་དང་ལྷ་ཡི་གི་ཁ་དོག་མཐུན་པའི་རླུང་རྟ། ལྷ་ཡི་མི་ཡི་ཁ་དོག་དང་མཐུན་པའི་རླུང་རྟ། ལྷ་ཡི་གྲོགས་ཀྱི་ཁ་དོག་དང་མཐུན་པའི་རླུང་རྟ་དེ་ཚོ་ཐམས་ཅད་དེ་ནས་ས་གཙང་ས་གི་གནས་སུ་སྤར་རྒྱུ། དེ་ནས་ད་ལྷ་རླུང་རྟ་གི་ལྷ་ཡི་དགྲ་ཡི་གི་ཁ་དོག་རྫོགས་གི་ར། དེ་ཚོ་ཐམས་ཅད་རྩ་བ་ཉིད་ནས་ཆོད་མི་ཉན་རྒྱུ། འོ་དེ་ཚོ་ཐམས་ཅད་ལ་ད་ཚུར་དུ་ཡོང་ནས་གཟབ་གཟབ་བརྩིས་དེ་ནས་དེ་འདྲ་ཅིག་བརྩིས་ན། ད་ང་ཚོ་དོན་དུ་རླུང་རྟ་དེ་ཚོ་ཐམས་ཅད་ཡར་དར་དེ་ནས་ཅི་བསམ་ཆོས་བཞིན་དུ་འགྲུབ་པ་གི་ད་ཅིག་འོ་རྟེན་འབྲེལ་ཁྱད་པར་ཅན་འདྲ་ད་ང་ཚོ་དེ་ནི་བོད་ལ་ད་འོ་དེ་ལེ་རེད། ད་སྟག་གཟིག་ཁྱུང་འབྲུག་གི་རི་མོ་ཅན་གྱི་རླུང་རྟ་དེ་ཚོ་ཐམས་ཅད་དེ་འདྲ་ཟིག་རེད། འོ་ལགས་སོ། ད་ང་ཚོ་དེ་འདྲ་ལྟ་ལོག་ཅན་ཚོ་གི་དེ་འདྲ་ཟིག་གི་འཇོག་རྫོགས་པ་ཡིན།